ད་ནང་ཆོས་སློབ་སྦྱོང་བྱེད་འདོད་ཡོད་མཁན་ཚོ་ཡིན་ན་ཡང་རེད། ཡང་ན་ནས་བྱེད་འདོད་ཡོད་མཁན་ཚོ་ལ་ཡང་ནང་ཆོས་ངོ་སྤྲོད་བྱེད་སྟངས་ཟེར་རོ། དེ་ནས་ད་ནང་ཆོས་བྱེད་འདོད་ཡོད་མེད་ལ་མ་དཔག་པའི་སྤྱིར་བཏང་ང་རང་ཚོའི་བླ་མ་ཚོ་ཟེར་བ་རེད། ད་མཁན་པོ་ཟེར་བ་རེད། དེ་ཚོས་ནང་ཆོས་ད་ཅིག་བསྟན་པ་སྤེལ་ཡ་ཐབས་ཤེས་ཟེར་བ་རེད་བ། ད་འཆད་རྩོད་རྩོམ་ཟེར་འདྲ་ད་དེ་འདྲ་བྱེད་དགོས་གསུང་དགོས་རེད། ཐོས་བསམ་སྒོམ་ཟེར་འདྲ་བྱེད་དགོས་ཀྱི་གསུང་དགོས་རེད། དེ་ཡིན་དུས་ཀ་ན་ད་དེའི་ནང་ནས་ད་ལན་ད་གཙོ་ཆེ་བ་འཆད་ཟེར་བ་རེད། ད་ཕར་སློབ་སྦྱོང་སྤྲད་སྟངས་འདྲ་པོ་དེའི་སྐོར་དེ་ལ། དེ་ནས་ཡང་བསམ་ཚུལ་ཁ་ཤས་ཤིག་ཞུས་པ་ཡིན་ན། ད་དེ་དེ་ཅི་འདུག་གང་ཟག་ང་རང་ཚོའི་བོད་རིགས་ཡིན་པ་ཚོ་ལ་ཡང་ནང་ཆོས་སློབ་སྦྱོང་སྤྲད་སྟངས་གཅིག་དང་། དེ་ནས་ད་བོད་རིགས་ཟེར་བ་ད་བོད་རིགས་ཟེར་དུས་ད་ང་ཚོའི་ད་སྤྱིར་བཏང་ནས་ཧི་མ་ལ་ཡའི་རི་རྒྱུད་ཟེར་ན་ཡག་ས་རེད། ཧི་མ་ལ་ཡའི་རི་རྒྱུད་མ་ཡིན་པའི་ད་རྒྱ་གར་ཟེར་མཁན་འདྲ་དང་རྒྱ་མི་ཟེར་མཁན་འདྲ་དང་ཕྱི་རྒྱལ་ད་དེ་འདྲའི་མ་ཡིན་པ་ད་དེ་ལ་ཡང་བོད་རིགས་མ་ཡིན་པ་དེ་ཚོ་ལ་ཡང་དབྱེ་བ་མང་པོ་ཕྱེ་ཡ་ཡོད་ས་རེད། དངོས་གནས་བྱས་ན། ད་གང་ཅི་ཧི་མ་ལ་ཡ་གི་རིགས་གང་ཚ་རིགས་མ་ཡིན་པ་ཚོ་ལ་དེ་ནས་ནང་ཆོས་ད་སློབ་ཁྲིད་བྱེད་སྟངས་ཟེར་བ་རེད། ནང་ཆོས་སྤེལ་སྟངས་ཟེར་བ་རེད། བཤད་སྟངས་ཟེར་བ་རེད། དེ་འདྲའི་སྐོར་དེ་ལ་ཐུགས་བསམ་བཞེས་ཅིག་གཉིས་འདུག་དེ་ནས་ད་ང་ཚོ་བོད་རིགས་ཡིན་ན་ཡང་ད་དེ་ལ་ཡང་ག་རེ་ཟེར་དགོས་རེད། ད་ནང་ཆོས་ལ་ཡ་དད་པ་ཡོད་མཁན་ཁོ་རང་ནང་པ་ཡིན་མཁན་ཟེར་བ་རེད་བ། ད་ནང་ཆོས་ལ་དད་པ་ཡོད་མཁན། ད་དེའི་གྲས་ཅིག་ཡོད་རེད་བ། ད་དེ་ཚོ་ད་སྐད་ཆ་ཁ་ཁ་རེད། ད་དེ་མ་ཡིན་པ་གི་དེ་ནས་གཅིག་གི་བོད་རིགས་ཟེར་བ་རེད། ཧི་མ་ལ་ཡའི་གི་རིགས་རྒྱུད་ནས་ཡིན་བསྡད་མཁན་ཅིག་ལ། དེ་ནས་གཞིའི་སློབ་སྦྱོང་དེ་དེ་ནས་དེང་སང་ཟེར་བ་རེད། ཡང་ན་ནས་ད་གཙོ་བོ་ད་ནུབ་ཕྱོགས་ཟེར་བ་རེད། ད་ནུབ་ཕྱོགས་ཀྱི་སློབ་སྦྱོང་བྱེད་སྟངས་ལ་ཡ་ག་རེ་ཟེར་དགོས་རེད། གཞིར་བཞག་ནས་སློབ་སྦྱོང་ཚར་ཆོག་གི་གྲས་ཅིག་ཡོད་རེད་པ། ད་ལོ་གཞོན་ནུ་གི་རེད། དེ་ནས་ནང་ཆོས་ནས་ཞེ་དྲག་མི་ཤེས་མཁན་ཅིག་ཞེ་དྲག་མི་ཤེས་ཟེར་ན་ཕལ་ཆེར་གང་ཡང་ཧ་མ་གོ་མཁན། ཡང་ཁ་ཤས་ནས་ཅིག་ད་རང་གི་རིགས་ཀྱི་ནང་པ་ཡིན་པའི་རྒྱུ་མཚན་ཅིག་དང་། ཁ་ཤས་ཀྱིས་ནི་ཡང་ཅིག་ཡང་ད་ནང་ཆོས་ཟེར་ན་ག་འདྲའི་ཡིན་ན་དངོས་སུ་གང་སོང་ད་ཅིག་དོན་གཉེར་འདྲ་པོ་ཅིག་སླེབས་སྟངས་མ་འདྲ་བ་བྱས་ནས་སླེབས་མཁན་དེ་འདྲ་ཡོད་ཀྱི་རེད། ད་དེ་ཚོ་ལ་ད་ཡང་དཔེ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་བསམ་བློ་བཏང་དགོས་ཡ་ཞེ་པོ་ཅིག་མེད་འགྲོ། ངས་དེ་འདྲའི་གི་ཚོར་བ་ཅིག་སླེབས་སོང་། ག་རེ་རེད་ཟེར་ན་དཔེར་ན། འབྲུག་དང་འབྲས་ལྗོངས་ཟེར་འདྲ་དང་། དེ་ནས་ཤར་པ་རྟ་མང་ལ་དྭགས་མང་ད་དེ་ཚོ་རེད། ཧི་མ་ལ་ཡའི་རི་རྒྱུད། ཕོ་གསར་མོ་གསར་ལོ་གཞོན་ནུ་གི་རིགས་དེ་མང་ཆེ་བ་དེ་ལ་ད་དེང་དུས་ཀྱི་སློབ་སྦྱོང་ཟེར་ན་རེད། ད་དེང་དུས་སློབ་སྦྱོང་ཟེར་མཛུབ་གུ་བཙུགས་ས་འདྲ་པོ་དེ་ད་ནུབ་ཕྱོགས་ཀྱི་སློབ་སྦྱོང་ནུབ་ཕྱོགས་ཀྱི་སློབ་སྦྱོང་ཞིག་སླེབས་དགོས་རེད། དེ་ཡིན་དུས་ག་ན་དེ་ཚོའི་གི་བསམ་བློ་བཏང་སྟངས་དེ་རྦད་དེ་མ་འདྲ་བ། ད་རྦད་དེ་མ་འདྲ་བ་ཟེར་ན་དེ་ཚོའི་བཏང་ཡང་ཁོ་ཚོའི་བསམ་བློ་བཏང་སྟངས་མ་འདྲ་བ་ཞིག་འདུག་དེ་ལ་དཔེ་དངོས་གནས་ང་རང་ཚོའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་ཅིག་དོ་སྣང་བྱེད་དགོས་ཡ་ཅིག་འདུག་དེ། ད་རྒྱ་ནག་ད་མ་གི་བོད་ཁམས་རྒྱ་ནག་ཕྱོགས་ལ་ཡ་འཚར་ལོངས་བྱེད་ཕྱོགས་ཀྱི་གཞོན་ནུ་གི་རིགས་ཅིག་ཡོད་ཀྱི་རེད། ཡོད་རེད་པ། ད་དེ་ཚོ་གི་ཡང་ཁོ་ཚོ་ལ་ཁོ་ཚོའི་ཡང་སློབ་སྦྱོང་དེ་གཙོ་ཆེ་བ་ད་མ་གི་ རྒྱ་ནག་གི་སློབ་སྦྱོང་བྱེད་སྟངས་ཅིག་གི་སྟེང་ནས་འཚར་ལོངས་བྱེད་ཆོག་རེད། ད་རྒྱ་ནག་གི་སློབ་སྦྱོང་བྱེད་དུས་ཟེར་ནས་མང་ཆེ་བ་ད་ནུབ་ཕྱོགས་ཀྱི་སློབ་སྦྱོང་དེ་རང་རེད་ཡིན་རྒྱུ་ད། ད་གང་ཅི། དེའི་སློབ་སྦྱོང་སྔོན་དུ་སོང་མཁན་གྱི་རིགས་འདི་ལ་ད་ཡང་དཔེ་གང་ས་དེ་ཡང་ད་དཀའ་ངལ་ཟེར་དགོས་རེད། ད་དེ་ཡང་བསམ་བློ་གཏོང་ན་ཁག་ཁག་ཅིག་འདུག་ད་དེ་གང་རེད་ཟེར་ན། དེ་ང་རང་ཚོས་དཔེར་ན། གཞུང་ལུགས་དེ་ཚོ་སྦྱང་དུས་སྒང་ལ་ཡང་གཅིག་ཡོད་ཨ། སྐད་ཆ་གཅིག་གཞུང་ལུགས་ལ་སོགས་པ་དེ་ཚོ་གི་རྩ་ནས་ག་རེ་ཟ། གྲུབ་མཐའ་སྔོན་དུ་མ་སོང་མཁན་ཟེར་བ་རེད་པས་ད། གྲུབ་མཐའ་གི་ལྷད་མ་ཞུགས་མཁན་ཟེར་བ་རེད་བ། དེ་འདྲའི་གི་རིགས་ལ་ཡང་སྐད་ཆ་བཤད་སྟངས་གཅིག་དང་ཡང་གྲུབ་མཐའ་གི་ལྷད་ཞུགས་ཕྱོགས་གཅིག་མི་ཚོར་སྐད་ཆ་བཤད་སྟངས་དེ་འདྲའི་ཡོད་པ་ང་ཚོའི་ད་དཔེ་ཆ་ནང་ལ། ད་ང་ཚོའི་གི་བོད་རིགས་ཡིན་པ། ད་ཧི་མ་ལ་ཡའི་གི་རིགས་རྒྱུད་ཡིན་པ་ཅིག་ལ། ད་གྲུབ་མཐའི་གི་བློས་མ་ཞུགས་ཟེར་ན་ཡང་ཟེར་ཁག་པོ་ཅིག་ག་རེ་རེད་ཟེར་ན་ཁོང་ཚོ་གི་ད་ལྟ་ནུབ་ཕྱོགས་ཀྱི་སློབ་སྦྱོང་གཞིར་བཞག་ཕྱོགས་ཀྱི་སློབ་སྦྱོང་དེ་མང་པོ་ཅིག་ལ་ད་ཧོབ་དེ་ཁར་ལྟ་དུས་ནས་ག་རེ་ཟེར་དགོས་རེད། ཆོས་ལུགས་དང་དེ་ནས་དེ་འདྲའི་གྲུབ་མཐའ་སོ་སོ་གི་ག་རེ་ཟེར་དགོས་རེད། དེ་འདྲའི་མ་ཡིན་པ་ཅིག་ད་ཚན་རིག་དང་དཔལ་འབྱོར་དང་། དེ་ནས་འཛམ་གླིང་རྒྱས་བཤད་ཟེར་འདྲ་དེ་འདྲའི་ཡིན་པ་ཅིག་ལ་ཡང་བསམ་བློ་ག་རེ་ཟེར་དགོས་རེད། ཞིབ་ཞིབ་ཅིག་བཏང་ཡོང་དུས་གང་ན་ད་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་མང་པོ་ནང་དེ་ལ་ཁོ་རང་ཚོ་གི་ཡང་ཆོས་ལུགས་དང་ཁོ་རང་ཚོ་གི་གོམས་གཤིས་མང་པོ་ཞེ་པོ་ཅིག་སླེབས་ཆོག་དེ་འདྲའི་གི་དབང་གིས་དེ་ནས་ཡང་ང་ཚོའི་ད་ཧི་མ་ལ་ཡའི་གི་རིགས་རྒྱུད་ཕོ་གསར་མོ་གསར་མང་པོ་ཅིག་ལ་ཡང་བསམ་བློ་བཏང་སྟངས་དེ་འདྲའི་སླེབས་བསྡད་པ་དེ་འདྲ་མང་པོ་འདུག་དཔེ་ཅིག་བྱས་བྱས་པ་ཡིན་ན། ད་གི་རྡོ་རྗེ་གླིང་རེད། ཀ་ལོན་སྦུག་རེད། དེ་ནས་འབྲུག་རེད། དེ་ཚོ་ནང་དུ་ལ་ཡ་གཞོན་སྐྱེས་མང་པོ་ཅིག་སློབ་སྦྱོང་བྱེད་ས་དེ་ཡེ་ཤུ་གི་ད་གཞི་རིམ་སློབ་གྲྭ་དེ་འདྲ་ནང་འགྲོ་ཆོག་དེ་འདྲ་མང་པོ་ཡོད་རེད་པ། ད་ཁོང་ཚོ་ད་མང་པོ་ཅིག་ནི་ཡེ་ཤུ་ཡང་ཆགས་ཀྱི་ཡོད་ཀྱི་རེད། ད་དེའི་སྐད་ཆ་གང་ཡང་མི་འདུག་གལ་སྲིད་ཡེ་ཤུ་མ་ཆགས་ན་ཡང་ད་ཁོང་ཚོའི་གྲས་དེ་ཡང་ཧི་མ་ལ་ཡའི་གི་རིགས་རྒྱུད་སློབ་སྦྱོང་མེད་ཕྱོགས་ཀྱི་ངོས་ནས་ཡང་ཁོང་ཚོ་སློབ་སྦྱོང་ཡོད་ཕྱོགས་ཀྱི་བྱས་ད་ཅིག་རིག་པ་ཡོད་མཁན་སློབ་སྦྱོང་ཡོད་མཁན་བསམ་བློ་བཏང་ཤེས་མཁན་ད་སྤྱི་ཚོགས་ནང་དུ་ཡ་ཅིག་གུས་བཀུར་བྱེད་དགོས་ས་སྤྱི་ཚོགས་ནང་དུ་ལ་རིན་པ་འདྲ་ཅིག་མ་སོང་རིན་ཐང་འདྲ་ཅིག་མ་སོང་ན་དགའ་ཆེན་ཆེན་པོ་གི་གྲས་ཅིག་ལ་སླེབས་བསྡད་པ་ཅིག་ལ་ཡང་ཁོང་ཚོ་གི་བསམ་བློ་ནང་དུ་ལ། དེ་ནས་གང་ཟག་ནུབ་ཕྱོགས་ཀྱི་བསམ་བློ་ཟེར། ཡང་དེ་ལས་ཀྱང་ཉེན་ཁ་ཚ་བ་ཅིག་ལ་ཡེ་ཤུ་གི་བསམ་བློ། ཡེ་ཤུ་དེ་ཆོས་དད་པ་མེད་ན་ཡང་ཟེར་བ་ད། ཡེ་ཤུ་དང་ད་དེ་འདྲའི་གི་འགྲེལ་པ་རྒྱབ་སྟངས་བསམ་བློ་བཏང་སྟངས་དེ་དཔེ་གང་ཟག་གཏིང་ཚུགས་པོ་ཅིག་གཏིང་མ་གི་ཅིག་ལ་ཡ་སླེབས་བསྡད་པ་དེ་འདྲའི་མང་པོ་ཞེ་པོ་ཅིག་འདུག་དཔེར་ན། ང་རང་ཚོས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་ཅིག་མར་བཤད་ཡོང་དུས་གང་ལ། ལམ་སང་ཁོ་རང་གོ་སྟངས་འདྲ་པོ་དེ་ཁོ་ཚོ་གི་རྣམ་ཅོག་ནང་དུ་ལ་ཡ། ད་ཡེ་ཤུ་དང་དེ་ཚོ་ལ་ཡང་ལྷ་ཡི་ཞིང་ཁམས་དེ་ཚོ་བསམ་བློ་ཁོ་ཚོར་སྐད་ཆ་བཤད་ཆོག་དེ་ག་ནང་བཞིན་གྱི་གོ་འགྲོ། དེ་ནང་བཞིན་དེ་ནས་ང་ཚོས་ད་སངས་རྒྱས་ཟེར་མཁན་དེ། ད་སངས་རྒྱས་ཟེར་མཁན་དེ་ཡང་ད་ང་ཚོ་ལ་དཔེ་མཛུབ་གུ་བཙུགས་ས་དཔེ་མ་སྲིད་རྒྱ་ཆེན་པོ་རེད་བ། ད་དེ་ག་རེ་ཟེར་དགོས། ཆོས་ལོངས་སྤྲུལ་གསུམ་ཟེར་མཁན་འདྲ་ད་དེ་ནས་དཔེ་མ་སྲིད་སྐད་ཆ་མང་པོ་རེད་བ། དེ་ད་ནི་ཐེག་པ་ཆེན་པོ་གི་འདྲ་སྐད་ཆ་བཤད་པ་ཡིན་ན། དེ་ནས་མཛད་པ་12་ལ་སོགས་པ་སྟོན་ཡག་དེ་ཡང་དེ་ནས་ཚུལ་ཙམ་གྱིས་བྱས་པ་རེད་ཟེར་མཁན་འདྲ་པོ་དེ་འདྲའི་སྐད་ཆ་ཡོད་རེད་བ། དེ་ཚོ་ད་ག་བ་ག་བ། ང་ཚོ་གི་སངས་རྒྱས་ཟེར་མཁན་དེ་དང་ཁོ་ཚོ་གི་ཡེ་ཤུ་གི་དཀོན་མཆོག་ཟེར་མཁན་དེ་ཚོ་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་ཟེར་གོ་བ་གོ་སྟངས་ རིན་ཐང་འདྲ་ཅིག་མ་སོང་ན་བཟོ་འདྲ་ཅིག་འཇུག་ས་འདྲ་པོ་དེ། སེམས་པ་འཇུག་ས་འདྲ་པོ་འཇུག་ཡུལ་འདྲ་པོ་དེ་གཅིག་པ་ནང་བཞིན་ཅིག་དེ་ག་ནང་བཞིན་གྱི་དཔེར་ན་ང་ཚོ་ལ་དགེ་བ་སྡིག་པ་ཟེར་གྱི་འདྲ་བཤད་ཡ་ཡོད་རེད། དེ་ནས་དཔེར་ན་རྫུན་མ་བཤད་ཚེ་ང་ཚོས་ལབ་དགོས་རེད། ཁོ་ཚོས་ལབ་དགོས་རེད། དེ་ནས་ང་ཚོ་རྐུ་མ་མ་རྒྱབ་ཚེ་ཁོ་ཚོས་ལབ་དགོས་རེད། ང་ཚོས་ལབ་དགོས་རེད། ཡིན་ན་ཡང་ད་ང་ཚོས་ག་རེ་ཟེར་དགོས་རེད། ཡང་རྫུན་མ་བཤད་རྐུ་མ་མ་རྒྱབ་ཟེར་དུས་གང་ན། ཡང་མཐའ་མའི་མཐའ་མ་ཕུགས་མ་གཏུག་ས་འདྲ་པོ་དེ་ཡང་ལྟ་བ་ཞིག་བཤད་རྒྱུ་རེད། དེ་ཚོ་ཡང་ཁོ་ཚོ་ལ་ཁོ་ཚོ་ལྟ་བ་ཞིག་བཤད་རྒྱུ་ཡོད་རེད། ད་དེ་གཉིས་འདྲ་གི་མ་རེད། འོང་ས་འདྲ་པོ། དེ་ཚོ་བྱས་ཕྱིན་དེ་ཚོ་ལ་ཡང་དཔེ་དོ་སྣང་གནང་རྒྱུ་དེ་གལ་ཆེན་པོ་མེད་འགྲོ། ཕལ་ཆེར་ད་ལྟའི་དོ་སྣང་དེ་དངོས་གནས་བྱས་ན་ལོ་30 40་གི་སྔོན་ལ་ཡོང་དགོས་ཡ་ཅིག་རེད་དེ་ཤག་དཔེ་རྗེས་ལུས་འདྲ་ཞེ་པོ་ཅིག་ཐེབས་ཚར་ཡོད་ཟེར། ང་ཚོས་འདིའི་སྐོར་དེར་བསམ་བློ་བཏང་མ་ཤེས་ནས། དེ་ཉེན་ཁ་ཚ་པོ་ཡང་འདུག་ག་རེ་ཟེར་ན་ད་སློབ་སྦྱོང་ཡོད་མཁན་དང་མེད་མཁན་གཉིས་ཀྱི་ནང་ནས་སློབ་སྦྱོང་ཡོད་མཁན་དེ་ཞེ་དྲག་གི་ཁ་ཤུགས་འདྲ་ཅིག་མ་སོང་ཁོ་ཚོ་བྱེད་ཀྱི་འདུག་ད་སློབ་སྦྱོང་ཡོད་མཁན་ཟེར་མཁན་དེ། ང་ཚོའི་ད་དཔེར་ན་ཧི་མ་ལ་ཡའི་སྤྱི་ཚོགས་ནང་དུ་སློབ་སྦྱོང་ཡོད་མཁན་ཟེར་མཁན་དེ་མཛུབ་གུ་བཙུགས་ཡོང་དུས་གང་ན། སློབ་སྦྱོང་དེ་མང་ཆེ་བ་ནུབ་ཕྱོགས་ཀྱི་སློབ་སྦྱོང་ཡོད་མཁན་ཅིག་ལ་ཆགས་ཡོད་རེད། དེ་འདུག་ལ་ཁོ་ཚོས་ག་རེ་བཤད་ན་ཡང་རིན་ཐང་འདྲ་ཅིག་མ་སོང་ན་ཆེ་རུ་ཕྱིན། ཡིད་ཆེས་འདྲ་ཅིག་མ་སོང་ན་བྱེད་ས་དེ་ཁོ་ཚོ་ལ་ཆགས། ད་ཁོ་ཚོས་ཀྱི་བསམ་བློ་བཏང་སྟངས་དང་དེ་ཚོ་དེ། ཁོ་རང་ཕུགས་གཏུག་ས་འདྲ་པོ་དེ་མ་གི་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་འདྲ་པོ་དེ་འདྲ་ཅིག་ལ་སླེབས་བྱས་ནས། དེ་ནས་ང་ཚོ་གི་དཔེར་ན་ཐ་སྙད་དགེ་བ་སྡིག་པ། དེ་ནས་ཡག་པོ་སྡུག་པོ། དེ་ག་ནང་བཞིན་གྱི་དེ་ཚོ་ཡོངས་རྫོགས་ལ་རེ་རེ་བཞིན་དུ། ང་རང་ཚོའི་བོད་གང་ཟག་ཧི་མ་ལ་ཡའི་མི་རིགས་ཡིན་པ། ཆོས་ལུགས་གཞན་ལ་མ་བསྒྱུར་ཆོག་ཟེར་གོ་ད་དངོས་སུ་ད་ཆོས་ལུགས་གཞན་དག་ལ་ཡང་མ་ཕྱིན་པ། དེ་ནས་ནང་པ་སངས་རྒྱས་པ་ལ་ཡང་དད་པ་ད་ཡོད་པ། ནང་པ་སངས་རྒྱས་པ་བྱེད་ཀྱི་ཡིན་ཟེར། ནང་པ་སངས་རྒྱས་པའི་སློབ་སྦྱོང་བྱེད་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་གྱི་རིགས། ཡིན་ན་ཡང་། དེ་ནས་གོ་བ་ལེན་སྟངས། འགྲེལ་བཤད་རྒྱག་སྟངས། ཚིག་རེ་རེ་བཞིན་དུ། དེ་ཁོ་རང་ནུབ་ཕྱོགས་ཀྱི་ལྟ་བ་དེ་ཏག་ཏག་སླེབས་བསྡད་པ་དེ་འདྲ་ཅིག་ལ། དེ་འདྲ་ཅིག་དེ་ཞེ་པོ་ཅིག་རེད། རེད་ས་རེད། དེ་ཡིན་དུས་གང་ན་དེའི་སྐོར་དེ་ལ་ང་ཚོ་མཁན་པོ་རེད། བླ་མ་སྤྲུལ་སྐུ་ད་མ་ག་རེ་ཟེར་རེད། ཆོས་ཀྱི་ལམ་སྟོན་མཁན་ཚོ་དཔེ་དོ་སྣང་གནང་ཡ་དེ་གལ་ཆེན་པོ་མིན་འགྲོ།